མ་གཞི་ང་ལ་ཁ་གཏོང་གི་མེད་གོ། མ་གཞི་ང་ལ་ཁ་གཏོང་གི་མེད། ངས་ཤིམ་ན་གི་ཤེས་དུ་ད་ཤིམ་ཚ། ཁྱོད་ནི་ཅི་རེད་ཀྱི་ངས་ཤེས་དུ་བདེན་པ་རེད་ད་དེ་སྐད་མ་སེར་པོ་རེ་རྒྱག་དུ་ཡ་ཨང་ཀི་དོག་པོ་རེ་རྒྱག་དུ་དེ་ངས་ངོ་མ། ཨང་ཀི་པ་རེ་ཁོ་ད་ངས་ལུས་དཀར་པོ་ཁ་ཆ་པ་པ་པ་རེ། ཤིམ་ས་ངས་ཤིམ་ན་གི་ཤེས་རེད་ཅི་སྟོང་ཟེར་གི་མ་རེད། ངས་ཤེས་སྟོང་ལ་ཟེར་ག་ལ། ང་ལ་ཅ་ཤ་དོ་རུ་རང་དོ་ཡ་ས་ནི་ཤེས་དེ་ཤིམ་ན་གི་ཅི་ཟེར་གི་མ་དོ་ཁོ་རང་གི་ཅི་ཤེས་དེ་རེད། ང་དུ་པ་དེ་ལ་ངས་རྒྱ་ལ་ཏིས་ཏིས་ཟེར་གི་གོ་གོ་དུ་པ་དེ་ལ་ང་ལ་ཡོད་ཤིམ་ད་ཡོད། རེད་ཅི་དོ་དང་བོ་དེ་མ་རེད་དེ་མ་རེད་ཟེར་ཆོད་དུ་ན་རེད། ངས་ཤེས་དོ་བདེན་པ་རེད་སུ་མ་རེད་ཤ་ནི་ག་གི་དེ་ཅོ་ར་ག། ཤིམ་ས་ངས་ཤེས་དོ་འདུག་རེད་དེ་ལ་ཨ་ན་ཨང་གི་དྲུག་པ་མ་དོ་ཨང་གི་དེ་མེད་མ་ས་མིན་གི་ཨང་གི་དྲུག་པ་གི་ཆ་པ་པ་ཞིག་ནི། ང་ཅོ་འོན་ཏེ་དེ་སྐད་མ་དོ་ཨང་གི་དྲུག་པ་ཅོང་ཅོང་རེད། ང་ས་ཨང་གི་དྲུག་པ་དུ་ད་རེད། ངས་ཤིམ་ན་ཤེས་རེད། ཁ་རེ་ཤ་གི་ཤེས་ན་ཅང་། ངས་ཀ་ཤེས་འདུག་དེ་ལ་བོད་ཉི་མ་ཨ་ལོ་སོ་ག་རེ་ནི་ཡ། ཁྱེད་ཡིན་ན་ཡི་ཧྥ་ཤི་རྒྱག་ཡ། ཡ་ཡིན་ཙི་ཙི་སྐད་འཕྲིན་ན་ས་དེ་ནི་ནང་བ་ཅིག་ཁ་དེ་ཁ་ཅིག་ཤི་གི་ལ་གོ། ཁྱོད་ང་སྐད་འཕྲིན་ཆ་མ་ཆ་ཅི་མེད་ཟེར་གི་ལ་གོ། ཨོ་ཁྱོད་སྐད་འཕྲིན་ཆ་མ་ཆ་ཅི་མེད་ཕར་རྒྱུགས་ཟེར། ཡ་ཤི་ལ་རི་ལ་བྱེད་གི་ལ་གོ། ནང་བ་དེ་ཁ་ཅིག་ཤི་ལ་རི་ལ་བཟོ་གི་ལ་གོ་ཕི་ཤི་གི་ལ་གོ། ཁ་ཕ་ཤི་གི་རོ། ཁ་ཅིག་ཤི་ཟེར་འུ་ཤི་ཕི་ཤི་གི་ལ་སྐད་འཕྲིན། སྐད་འཕྲིན་ཕར་སུ་གི་རོ། ཨོ་ནའོ་ཅི་ཁ་ཅི་འདི་ཅ་ཚ་མ་ནི་ཨ་ཡི་དུ་མ་ང་ཅ་རུ་ཅི་ཅ་ད་ང་ལ་དེ་དུམ་པོ་ཅ་རུ་ཅི་ཆུ་དེ་བན་ཅི་མི་ཁྱོ་ཡ་ང་གེ་ཧོ་ཐུ་ལ་ཅི་སེ་མི་གེ། དེ་ཅ་ཚ་མ་ནི། དུམ་པོ་དེ་རིང་ཁྱོད་གཉིས་ཉུང་ར་ཅི་སེ་འགྲོ་གི་རེད་ནི། ཨོ་ནི་ཡུན་རིང་པོ་རང་ཚོ་འགྲོ་གི་རེད་གོ་མ་གཞི། ཡུན་རིང་པོ་ཅི་སེ་འགྲོ་གི། ཁྱོད་རིང་པོ་ཨ་ནི་མ་ད་ཐག་རིང་པོ་རང་ཚོ་འགྲོ་གི་རེད་ཅེ་འགྲོ་དགོས་ན་འགྲོ་གི་རེད་ད་ཅི་ཁྱོད་ཚོ་ཁོ་དྲན་པ་དེ་སྐད་འཕྲིན་ཅམ་ཁྱོད་དོ་གི་རྐང་དོང་ལ་ཡོད། ད་ང་ལ་དྲི་བ་མི་འདྲ་མེད་ཅིག་ཚུར་སྤྲོད་ཡ་ཁོ་ངས་ཁྱོད་པར་སྤྲད་ད་དེ་ད་ཁྱོད་ན་ཐག་ཐུང་ཐུང་རེད་ཨ། ད་ཁྱོད་རུ་ཕང་ཚོ་ན་སོ་ཡི་སོ་མི་ཆོག་གི་ཁྱིམ་ཚོ་མ་ཏི་སི་ཏི་མི་དགའ་བ་ཡ་དགའ་དགའ་གོན་ཐུབ་པ་དེ་སྤྲོ་ལོ་ན་ལོ་ཟི་ཟེར་གི། ཁྱོད་ཕ་རྒན་པ་ཅི་ཁྲོད་ཟེར་ལ་ངས་སྤྲད་ལེ་ཡ་ཚོན་ག་སི་ཁྱོད་ཕང་ཚོ་ན་བལྟས་ཚེ། སི་སྤྲོ་ལོ་ན་ལོ་ཡ་དགའ་དགའ་གོན་ཐུབ་པ་དེ་ཁྱིམ་ཚོ་ག་དགའ་དགའ་གོན་ཐུབ་པ་དེ་སྤྲོ་ལོ་ལོ་ཟེར་ལོ་ན་ལོ་དེ་ཅི་མི་འདུག་ང་ཁྱིམ་ཚོ་ལ་དགའ་བ་ཡ་ཁྱིམ་ཚོ་ཡིན་མི་དགའ་ཅི་ཅི་ལ་མི་དགའ་ཟེར་ལ་འདུག་སོ་མི་ཆོག་གི་ཉི་མ་ཟེར་གི། ཡ་སྐད་འཕྲིན་ཅ་ཡི་པི་ནོ། དེ། ཁྱོད་ཕར་སོང་ན་མི་སོང་དེ་ནི་ངས་ཁྱི་བཟོས་སོང་ན་དེ་བཟོ་དགོས། ད་ཁྱི་དུ་མ་ང་གཅིག་པུ་ང་སུ་རེད་ཞིག་འགྲོ་ད། དེ་ཅི། ཡ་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 ད་ཡ་ཡ་ཡ་ངས་བདུད་མོ་གྲོང་གསེབ་ཀྱི་མ་འོང་གོ་བདུད་མོ་གྲོང་གསེབ། བདུད་མོ་གྲོང་གསེབ་ད་ངས་གོང་དྲུག་པ་དེ་ལ་ངས་ལས་སྡུག་རི་ཅི་ནི་རྫོགས་རི་ཅི། དེ་རེད་དེ་རེད་གོང་དྲུག་པ་དེ་ལས་ན་དེ་རེད་ཟེར་མ་ག་གི་གོང་དྲུག་པ་དེ་ཟེར་ན་ཆ་ག་ཅི་ཟེར་གོ་ག་གི་གོང་དྲུག་པ་དེ་ག་ཧི་ཅི་བཤད་དེ་ང་ཟེར་དེ་སྡོད་ཅི་པ་ཡིན་ཅོ། ང་ལ་ཟེར་དེ་ལས་ཅི་པ་ཡིན་ད། རེད་འོ་ར་དེ་དཀོན་མཆོག་སུ། འོ་ཡིག་ཧ་ཧ་ཧ་ད་གི། གོང་དྲུག་པ་དེ་ལས་འདི་ཚོས། འོ་ཡ་ཨ་བོ། གོང་དྲུག་པ་དེ་ལས་མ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 ་གོང་དྲུག་པ་དེ་ལས། སྐད་འཕྲིན་གྱི་ཅ་རོ་ཅིག་གི་ཡ་ཚེ་རིང་ལོ་བརྒྱ་མ་ཟ་གོང་དྲུག་པ་དེ་གི་ད་ཡ། ཨོ་དང་པོ་ནས་ང་སྟོད་ནས་ཡ་བཟོ་ལ་ལ་འདྲ་གི་ད་ཡ་ནས་ཧེ་མི་ཏང་ན་ལུས་ཚ་སུ་ཚེ་རིང་རྒྱུ་སྐད་འཕྲིན་གྱི་ཅ་རོ་བཟོ་ད་ང་ལུས་ཚུ་དེ་དེ། ང་ཟེར་མ་གི་གོང་དྲུག་པ་དེ་ག་ང་ལུས་མ་ཟེར་བཀྲ་ཤིས་འཛོམས་པོ་ག་ང་གི་གི་ཅི་གོ་ཧེ་མི་ཏང་ལུས་ཚ་སུ་དེ་ཅ་རོ་ཟེར་ན་ཆུ་ཟེར་ན་ཆུ། ངས་དགའ་གི་དགོས་པ་དེ་མ་དགའ་གི་དགོས་པ་དེ་ག་ལུས་ཅི་ཧེ་མི་ཏང་ལུས་ལུས་མ་ང་ཟེར་མ། ཡོང་རུང་མ་ན་འོ་ནི་ལེན་པ་ཡིན་ས། ལེན་པ་ཟེར་ན་ཏིག་ཏོང་ཟེར་དགོས་ལེ། སྐད་འཕྲིན་པ་དེ་ལ་རྒྱ་རྒྱ་ན་ཟེར་ག་ཨ་ན་གི་འདྲ་ཤ་ཤ་ར་ཚ་བོ་འདུག་གི་ག་རེ་ཅིག་ག་ལ་མ་ཚུགས། འོ་ཡ་可以发誓། འོ་ཡ། ངས་这个可以吗？可以吗，家人们？可以的话，扣个111，我明天出作弊。这样的可以。 གལ་སྲིད་ང་ཚོ་ཁེ་སོང་ན་ཉི་མ་གསུམ་ཕྱིན་སོང་མ། སྤྲོ་སོང་ཡ་ཕྱིན་སོང་ག་ག་ག་ཀུན་ཏུ་སྤྲོ་མི་སེ། ངས་འདི་ང་སང་ཉིན་ཕར་སོང་ན། གོང་དྲུག་པ་དེ་སྙིང་ན་ན་ན་སྤྲོ་ལོང་ན་ལོང་ཁྱོད་ཚོ་ལས་ང་ནི་དགའ་ཟེར་མི་དེ་འདི་རེ་ས་འགི་ན་ཚང་མ་ཐམས་ཅད་ཀྱི་ང་ལ་དུས་རྒྱུན་དུ་རོགས་པ་བཟོ་ནི་མི་དེ་ནང་གི་ཚང་མ་ཐམས་ཅད་ཀྱི་རེ་ས་འགི་ན་ཨང་ཀི་དང་པོ་རུ་བརྗོད། རེ་ས་མེད་འགི་ན་ཨང་ཀི་དྲུག་པ་རུ་རྒྱབ། དེ་ཁྱིམ་དྲན་པ་དེ་རེ་ས་འགི་ཁྱིམ། འོ་ཡ། ཁུ་པར་ཁོ། དེ་དྲན་པ་དེ་རེ་ན་ཁུ་པར་ཁོ་ཁྱིམ་ཚོ། 大姐问。 ད་འདི་ཉམས་ས་ར། རེ་ས་འགི་ཡི་ཅར་མི་རེ་ས་འགི་ག་རེ་ས་འགི་ག་རེ་ས་མིན་གི་ཨ་རེ་ཏང་ཅིག་གི་རྩོད་ཤོག་ཨ་དེང་སང་རྩོད་ཤོག་ཨ་དེང་སང་། ངས་པ་དེ་གོང་དྲུག་པ་དེ་ལ་ཏིས་དགའ་འདུག་རེད། ངས་དཀོན་མཆོག་སྒྲོལ་མ་ཟེར་ཞིག་ངས་ཁོ་གཉིས་ཀྱི་བརྩེ་དུང་ལ་བུ་སྐྱེས་ཀྱི་གཏོང་ཐུབ་མ་དེ་ན། ང་གཞན་ཁོ་གཉིས་ལ་ང་ཧྥ་ཧྲི་དགའ་དགོས་ན་ཅི་མི་དགའ་དེ་ང་ངས་ཅི་རེ་ན་ཁྱེད་ཀྱི་ང་མི་འཚམ་པོ་ཡིན་རེད་གོ། ཨང་གི་དྲུག་པ་ཁོ་ཁོ་ཨ་ཁྱིམ་ཟེར་ཟེར་དེ། རེ་ས་འགི་ག་རེ་ས་འགི་ག་ད་ཨ་རེ་ཏང་ཅིག་རེ་ས་འགི་ཟེར། ཨ་རེ་ཏང་ཅིག་རེ་ས་འགི་ན་མི་རེ་རེ་གི་མོ་ཅི་རེ་རེ་ཛ་ཧྥ་ཧྲི་དེ་ཡོ་ཡོ་ཡོ་ད་ནམ་དེ་གོ་ཨ་རེ་ཏང་ཅིག་རེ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 ་ཚེ་རིང་དགོས་ཀྱི་ལོ་བརྒྱ་དགོས་ཀྱི་ཡོ། རེ་རེ་ཟ་རྒྱག་ཐུབ་མི་དགོས་རེ་མི་ཚོ་དེ་རེ་མ་རེ་གོ་ལོ་བརྒྱ་ཡོ་ཚེ་རིང་གི་ཡོ། ཨ་འགྲོ་ད་འདི་ལྷ་མོ་ཡོ་རེ་མི་ཚོ་ཕི་གེ་རྒྱག་འདུག་གང་ཡོ་རེ་གོ་ཤེས་པོ། ཁྱིམ་ན་ག་རྒྱོ་སི་དང་མི་རྒྱོ་སི། ཁྱོད་ཤི་མ་ན་གི་རྒྱལ་ལེན་ཟེར་དང་རྒྱལ་མེན་ཟེར། རུ་སོགས་ལ་རྒྱག་དགོས་ན་རུ་ཁ་ཤས་ཀྱིས་རྒྱག་ཟེར་རུ་ཁ་ཤས་ཀྱིས་མ་རྒྱག་ཟེར་དེ་ད་ཡིན་ན་ཡང་། རྒྱལ་ལེན་རྒྱལ་མེན་ན་ང་འགྲོ་ལེ། ཡ་ད་རྒྱག་ཡ་རྒྱལ་ལ་རྩེད་མོ་ན་ཅི་ཟེར་མོ་ཁྱོད་རིག་ག་བཙན་གྱི་ཉ་ཤིང་པི་མ་ཡ། ཡིན་ཡང་ཨང་མ། ཨ་ཅག་ལོ་ལོ། སུ་རུ་ཉི་མ་སུ་ལ་ཡོག་གི་ལ་རེད། དེ་ང་ཕངས་སུ་མ་ཕངས་སུ་ང་སྐད་འཕྲིན་ནམ་འགྲོ་གི་ལ་ཅི་པི་ཙམ། ཁྱེད་ག་སེ་ཁྱོད་ཀྱི་རྩོད་པའི་འདི་འཕྲོ་ས་དེ་ཉི་མ་སུ་ལ་ཡོག་གི་ལ་རེད་ཨ། ཉི་མ་སུ་རེད་ས་དེ་ཆུ་ཆུ་ཆུ་དེ་མ་བདེན་ཅི་ར་ཅི་ཡོག་མི་གི་ཉི་མ་སུ་མ་གཏོགས་མི་གི། ད་དྲན་པ་མ་ཡོད་དོ། དེ་དྲན་པ་དེ་ཡིན་ཟེར། དྲན་པ་དེ་ཡིན་ཉི་མ་སུ་ལ་ཡོག་གི་ལ་ང་དགའ་ཟེར་བ་དོ་ཙེ་དེ། དྲན་པ་ཁྱོད་ཀྱིས་ཁྱོད་ཕངས་སོང་ན་དྲན་པ་ང་གི་བང་ཡིན་ལས་ཁྱོད་ཀྱིས་ཞུ་ཡག་ཞག་པ་ཅིག་དེ་བསྐུར་དགོས། དེ་ཟེར་ལ་མ་ངས་ཅ་ཧ་དེ་དོན་ལ་ཟེར་གོ་ཡ་ལ། ཅ་ཧ་དོ་བ་ཡ་ཕི་ཀ་ཇོ་འདྲ་ཅི་མེད་ཟེར་དགའ་དགའ་གོང་དྲི་པ་དེ་འདྲ་ཅ་ཧ་ནི་ཕི་ཞུ་ཧོ་དེ་མ་ལེ་མ། ང་སྐད་ དགའ་དགའ་གོང་དྲི་པ་དེ་ཨ་ཡོ་ནོ་དེ་དེ་ཡོ་རི་བོ་རི་བོ་གི་ཐོང་ཤིང་ལ་གལ་འགྲོ། ཅི་རེད་ངོ་ཐོག་ཤེས་ག་ལ་ཅི་མི་ཤེས་ཅི་ཟེར་གི་དེ་ངས་ཟེར་གོ་ནི་ཤེས་རེད་རང་ཁྱིམ་ཚོ། ངས་སེམས་འདི་ཡ་ཅི་ཟེར་གི་ཤེས་ད་གྲོང་པ་བཟོ་གི་མ་གཏོགས་ཡ་མཆོད་མ་མཆོད་ཅུང་ཤེས་གི་རྩ་ད་ཅི་ཟེར་གི་ལོན་ཅི་ཡ་པོ་འདི་ཕུ་རོ་ཕི་པོ་ལོན་འདི་ཡ་པོ་འདི་ནས་ཡ་པོ་འདི་དེ་པོ་ངན་མ་རེད་གོ་ངས་སེམས་འདི་གྲོང་པ། ཐོག་ཤེས་ལ་གལ། འདི་ལས། གོང་དྲུག་ད་ཁྱོད་ཕངས་སོང་ན་ཐེངས་མ་ལྔ་སྐད་ཆེན་པོ་ཞིག་ནས་འབོད་དགོས། ཅི་ཟེར། ཨ་ཁུ་དགའ་དགའ་གོང་དྲུག་པ་དེ་ང་སོ་ཤོག་ཤོག་རྒས་ཡ་ཚེ་རིང་གི་ང་བཀྲ་ཤིས་བཟང་པོ་གི་ཚེ་ཐག་གཏོང་ས་མིན་གི་ང་དེ་ནས་སྡུག་དྲག་པོ། དགའ་དགའ་གོང་དྲུག་པ་དེ་གི་ལན་མིན་ལན་གི་ར་ང་ལན་ལ་མ་ཟེར་ལ། དགའ་དགའ་གོང་དྲུག་པ་དེ་ང་མཚམས་ནས་ཡོད་ན་ཆུ་ཁྲིམས་པ་གི་མ་ས་ཟེར་མ་ངས་ཅ་ཧ་དེ་ པ་དེ་ཟེར་པ་དེ་ཟེར་གོང་དྲུག་གོང་དྲུག་ཟེར་པ་ཆོག་མི་ཤེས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 ་དེ་ལྟ་ལ་མ་འོ་པོ་ཅེ་ཤོག་ཁྲིམས་པ་ཧ་མ། ཅི་ཟེར། དུ་རོ་མོ། ཁང་ཁང་། ང་ཉོ་མ་སུ་ལ་སྐད་འཕྲིན་བྱ་བི་འགྲོ་ཟེར་ཅི་ཟེར་རེད་ཟེར་རོ། གང་ཤོག་你拉黑人家那 惩罚7天就可以拉回来。 དེ་ངས་དེ་ཟེར་ལ་ང་མི་སུ་ལ་སྐད་འཕྲིན་ནང་ཡིན་པི་འགྲོ་ཟེར་ལ་དེ་ཁྱོད་དེ་དེ་དང་ཁྲིམས་པ་འདྲ་འདྲ་སྤྲད་མ་ཟེར་ལ་ཁྱིམ་ཚོ་བྱས་དེ་ལ་ངས་འོ་ཡ་ཟེར་ལ་དེ་ཅི་ཟེར་གི་ཁྱོད། ཁྲིམས་པ་འདྲ་འདྲ་སྤྲད་མ་ཟེར་དེ་དེ་ནི་ང་ཧྲི་བི་ཐུག་ཅིག་ཐུག་ས་མིན་གི་ང་རྒྱ་ནག་ཉེ་རིང་ཐུག་སོང་རེད། དྲིན་ཆེན་ཕ་མ་རེད། བཟའ་ཚེ་རོགས་རེད། དགའ་ས་དགའ་རོགས་རེད། དེ་གི་རེད་ས་མིན་གི་ཁྱོད་ལ་འོ་གོང་དྲུག་པ་དེ་ཡོད་ན་ང་ལ་འོ་དགའ་ས་ཡོད། ད་ཨ་ཁྱོད་རང་དགའ་ཡོད། ད་དེ་ཡིན་ན་དེ་ཕྱི་རུ་ངས་ཚེ་ཚེ་ཁྱོད་ཀྱི་དེ་དེ་སུ་ཁང་གི། ཁྱོད་ཀྱི་སྐད་འཕྲིན་ཁྱོད་ཁ་པར་གཉིས་ཡོད། ཁ་པར་གཉིས་མེད། ཁ་པར་གཅིག་སྒེར་མ་བསམ་མེད། ད་ཁ་པར་ཟེར་ན་ཁ་པར་མི་དགོས་ཡ། ཁྲིམས་པ་ཟེར་ན་ཁྲིམས་པ་མི་འདུག་ངས་ཁྱོད་ཅི་སྤྲད་དགོས། ཨ་དེ་འཇམ་པོ་ཡོད་དོ། དེ་ངས་བཀྲ་ཤིས་བཟང་པོ་ད་དེ་འགྲོ་གི་རེད་མི་ཚོ། ཁྱོད་ཚོ་རྒྱ་འདྲ་ཆ་རྐྱེན་མེད། འཇམ་པོ་ང་ལ་རྒྱུ་མེད་ཟེར། དེ་སོ་ཕི་སོ་ཕི་ཁྲུས་རྒྱུ་སོ་ཕི་ཁྲུས་རྒྱུ། ཁྱེད་ཚོ་ལ་གྲངས་འགའ་ཟེར་ཅི་ཟེར་གི་དེ་མ་ཅི་མི་ཤེས་བས་ཁྲིམས་པ་ཡིན་ལ་ཤེས་རྒྱུ་ཆུ་རྒྱུ་ཡ་ཆི་མི་ཅི་ཉེ་རིགས་ཚེ་ཡིན་ན་གི་ཁྲིམས་པ་ཡིན་ལ་ཤེས་རེད། ཉན་ཁ་རྒྱག་གི་ལོ་བརྒྱ་རྣམ་པ། ད་གཙོ་བའི་ཁྲུ་ཐུ་ས་མིང་གི་ཚེ་རིང་གི་མི་ཚོ་དེ་གཙོ་བའི་ཁྲུ་ཡོད་ཕ་བུ་ལ་བཞི་ཁྲུ་བརྒྱད་ཁྲུ་བདུན་ཁྲུ་རེད། ཅི་བདུན་ཁྲུ་ཚེ་ཕ་ཉི་མ་བུ་ཆི་རེད། དེ་ཨ་བ་བུ་ཆི་དེ་ཁྱོད་གོ་བ་བུ་ཆི་རེད་ཕ་ཆི་རེད་དེ་ཅི་ཡ་ཡ་ཁྱོད་གོང་དྲུག་པ་དེ་ལས་དེ་མ་ར་མེད་ཀྱང་དེ་དཀོན་མཆོག་སོགས་པ་ཡོད་དོ་ངའི་འོ་ཏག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 ་ལ་ས་འོ་ཏག་ཏག་ཡིན། ཡིན་པ་འོང་ཡིན་ས་དགའ་གི་གོང་དྲུག་པ་དེ་ཧྲ་ཧྲ་ཏག་ལ་ས། ཁྱོད་ཚོ་ཁྱོད་ཁ་ལ་ཡ་མོ་མོ་ཚོང་འདུ་ཅི་མེད། མོ་མོ་ཚོང་འདུ་ཅི་མེད། ཨོ་ཡ་ཁྱོད་གོང་དྲུག་པ་དེ་ནི་ངས་ཁྱེད་ཚོས་ཟིན་དེ་རྫོགས་ཀྱི་ན་ངས་ཧྲིལ་པོ་ཐུག་ཟེར་མ་དགའ་གི་གོང་དྲུག་པ་དེ་ལ་ལེན། ཨ་དེ་ངས་ཧྲིལ་པོ་ཐུག་ཀྱི་མིན། ཧྲིལ་པོ་ཐུག་ཀྱི་མིན། ཨོ་ཡ་ཁྱོད་ཁ་ལ་མ་སོང་། ཁྱིམ་ཚང་ཧའི་བེད་དུ་ཁྲིམས་པ་མ་ཁྲིམས་པ་དེ་མ་ཅི་སྤྲད་ཅིག་དྲན་པ་མོ་ལ་ཅི་སྤྲད་དགོས་སམ་གི་ཆུང་དེ་མེད་ཧྥ་ཧྲི། སྐད་འཕྲིན་ཅག་ཡི་ངོ་ཁོ་ད་ཙི་ཙི་སྐད་འཕྲིན་ཁྱེར་ཆུ་ཚོད་སྐར་མ་20་ལོ་ནང་བ་ཉུལ་མ་ནང་བ་ཉུལ་ལ་འབུ་ཉུལ་ལ་ཟེར་ན་འབུ་ཉུལ་ལ་གི་ལྷ་འོང་། བཀྲ་ཤིས་འཛོམས་པོ་ས་ཉིན་ཉུང་ང་གོ་ད་ཆུ་ཚོད་གོ་འབུ་ཉུལ་ལ་གི་སྐལ་རེད། འབུ་ཉུལ་ལ་གི་ལྷ་ཆུ་ཚོད་ལང་གོ། ས་ཅི་ལྟ་ཉིན་ཉུལ་ས་དེ་ཅི་ལྟ་གོ་ན་ཁྱིམ་ནང་གི་ཆུ་ཚོད་གོ་ཨོ་ཡིན་འཛམ་གླིང་དུ་ཉིན་ཉུལ་འགྲོ་དེ་ལ་དྲན་ས་གོ། 演出作品不喜欢刚出吧的，从今天开始喜欢。OK。我不说这个，我不说这个。只要 作品我可以出，作品我可以出。喂， 啊，该个跟着的，该是去出那嘛，是那该个跟着的，等等，那个能出了没？ 啊，那就出了，那就让我叫过去的叫啥看。ས་ཁ་ལ་ཕོ་བ་ཡིན་ན་ཁྱོད་རང་ངོ་ཁྱོད་རང་ངོ་སྟོང་པ་དགོས་ཡིན། འོ་ཡ་ཁྱོད་དེ་ན་ད་སོང་ན་ཡིན་ན་དགའ་དགའ་ན་དཀའ་མོ་བྱེད་ཤེས་གི་དེ། འོ་ཡ་ཁྱོད་ཡ་དེ་ ཁྲག་ནས་ས་ཁ་ལ་སྐབས་ཀྱི་ཙེར་ལྷུག་དེ་ངས་ཁྱོད་ཚོ་གང་འགྲུབ་པ་དེ་ག་དེ། ངས་ཁྱོད་ཟེར་གྱི་མྱི་ཟེར་དེ་ཚེ་གཅིག་ལ་སུ་གཅིག་ཡ་གཅིག་ལ་དགའ་ཟེར་ཅི་ཟེར་ཤེས་མ་རེད་དེ། ཨོ་སུ་དགའ་ན་རེད་དེ་རེད་ནི་ཤེས་མ་སོང་། དེ་རེད་ལ་ཡ་བཀྲ་ཤིས་འཛོམས་པ་ད་ངས་ཁྱོད་ཁྲོན་པ་རྒྱལ་ལ་ཡིན། ཡ། ཁུ་རེ་ཏེ་ཟེར། ད་ཁྱོད་ལ་ནང་བ་ཉོས་སི་མྱི་ཉོས་རྒྱུ་སི་སྐད་འཕྲིན་ནང་རྒྱུ་སི་ཙི་རེ་ནས་རྐང་བ་20ཐོག་ཧིན་གི་ལ། དེ་སྤྲ་བོ་ཐོ་རེ་ངས་ཐོ་རེ་ཅིག་ཐོ་ཞིག་རེ་སོན་ཕེ་ཁྲོ་དེ་ཁྲོ་ལ་མ་ཟེར་ལ་ད་ཁྱོད་རེ་ཏེ་ཐོ་བི་ཁྲོ་དེ་ཤི་མི་ཏེ་མི་རྗེ་མི་ཏེ་མི་རེ། ཕང་སི་རང་དེ་ག་བ་ཡ། ད་ཡོང་གི་འགོ་པ་དེ་ངའི་འགོ་པ་ཡེ་གི་ཉི་མ་གཉིས། ད་འོང་སི་བ་བུ་ཆི་སེ་མ་སེ་རིང་། ཨ་ཡོ། ད་ཁ་ཡི་མ་ཅར་མེད་ད། ད་ཁྱོད་ཤེས་ཀྱི་བ་ལ། ཁ་ཡི་མ་ཁོ་ལེ་མ་ཁོ་ཁ་ཡི་མ་ཁོ་ལེའུ་ལེའུ་ལེའུ་མ། ད་བ་ད་ཡིན་ཞིག་ད་ཁ་ད་ཅི་མེད་ད། ཉི་མ་སང་ལ། 不可以，那个也不可以说的话，那一天晚上那个没意思嘛。 真的。 ཡ། ཚང་མ་ད་ཀྱི་དེ་རེས་གཟའ་གི་ན་ཨང་ཀི་དང་པོ་རྒྱབ། རེས་གཟའ་མིན་གི་ན་ཨང་ཀི་དྲུག་པ་རྒྱབ། ད་ང་ལ་རོགས་པ་བྱེད་འདི་མི་བདེན་ན། བཀྲ་ཤིས་ཀྱི་དོན་འགྲུབ་གི་ཚང་མ་ད་ཀྱི། 你们两个跟你一样吧。 དེ་一样བཟོ་གི་རེད་གི་ཅི་རེད། ཨ་ཁྱོད་རིན་པོ། 他输了的话也。 你输了也是一样。 ངས་小号ནི་ཡོང་大号ནི་ཡོང་མེད། དེ་ང་འོ་ཧྥ་ཧྲི་小号ནི་ཡག་གི་མིན་大号ནི་ཡག་གི་མིན། ཁྱེད་རེད་ད་ཁྱོད་ཀྱི། དེ་ཁྱོད་小号粉丝དེ་ཡོད། 粉丝ཅི་ཟེར་གོ། 3000མ་ར་ཡོད་ན་ 2000མ་ར་ཡོད་ན་དེ་ཡོང་མི་ཆོག 2000ཡ་ར་ཡོད་ན་ཡོང་ཆོག་འོ་ཡ་འོ་ཡ། 粉丝小号ནི་བོང་粉丝2000གྲ་ཙི་ཁྱོད། དེ་小号ནི་ཡོང་ལ་རིལ་བཟོ་གི་གོ། འོ་ཡ་小号ནི་ཡག་རྒྱུ་དེ་ནི་ང་ཕངས་སོང་ན་དེ། ཡ་ད་ཡིན། ཡ་ཁྱོད་ཕངས་སོང་ན་ཁྱོད་ག་ན་小号ག་ན་ཡོད། ང་小号གང་དེ། ག་ན་ག་ན་ཡོད། དེ་ཁྱོད་小号ང་ཐང་དོ། ཡ་ད་ཁྱོད་ཞོག་ང་རང་རང་དུ་ཁ་པར་གཅིག་མི་ཚོད་པར་ཁྱོད་ཁ་པར་གཉིས་ཡོད་ཞིག་རིན་ཆེན་ཕེའོ་རིན་ཆེན་ཕེའོ་དེང་སང་དེང་སང་དེང་སང་ལོ་བརྒྱ་ཡོད་ཁ་ཧ་མ་འདུག་གོ། རིན་ཆེན་ཕེའོ་ཆ་རེ་དོ་རེ་ཟེར་ཟེར། དེ་ཨ་ངའི་ཞོག་ཁྱོད་བསྟན། ཨེ་ཞོག་དང་ཀེ་ར་སྤོ་མ་ལས་ག་ཚོད་འགྲོ་ཤེས་སུ་ད། སྤོ་མ་ནས་ཨ་བུ་ཆེ་འདུག་མུ་ས་ལ། ཞོག་ཞོག་ཀེ་ར་བོན་སི་ག་ཚོད་ཡོད་རེད་བོན་སི། 2800། ཡི་ཧུ་ཡིན། 2800སྤོ་མ་ལས་འགྲོ་ཆེ་ཤོས་ག་ཚོད་ཙམ་འགྲོ་ཤེས་རེད། ཁྲི་དྲུག་རེ་བདུན་རེ་ཙམ་འགྲོ་ཤེས་ཡོད་རེད། བ་ཏ་ཧོ་ནི་ཡོད་རེད་ཙོ། ཏ་ཧོ་ནི་ཡོད་རེད་ཙོ། ཏ་ཧོ་ནི་ཏ་ཧོ་ནི་ཧྥ་ཧྲི་རྒྱ་རེད་ཙོ་དེ་ནི། ཡ་སི་ག་ཏ། ཡ་དཀོན་མཆོག་སོགས་སོ་དེ་ནི་ཅི་ཡིན་ན་ཡིན། ད་བ་ཅུར་ཕུ་ཅུ་སོང་། ཨོ་ཡ། ཅི། ཅི་ཡིན་ན་ཡིན། དེ་ནས་ཅི། ད་ཁྱོད་ཞ་ཧོ་ཡོད་དོ་དུ་མོ་ང་ཞ་ཧོ་ཅི་ལྟ་ཅི་དོ། ཞ་ཧོ་ཅི་རིགས་ལྟ་གི་རེད་དེ་ཡིན་ན་ཁ་པར་ཅི་མི་ཚོ་གྲུབ་པོ་ཡོད་ས་མེད་དེ་ཞ་ཧོ་མ་ཡིན། རྒྱུ་མཚོ་ཏ་ཧོ་ཡོད་དོ་ཞ་ཧོ་ཡོད་ཟེར་ལོ་ཇ། དེ་ཚ་ཇ་ཡ་དེ་ཚ། ཏ་ཧོ་ནི་ཡག་གི་རེད་མི་ཚོ་ཞ་ཧོ་ནི་ཡག་སྐྱོ་གི་ཡོད་རེད་དེ། ཨོ་ཡ་ཤ་ཉེ་རྣམ་པ་རྐང་གྲུག་རྒྱག་འདི་ཅི་ཚ་ཁ་དྲོ་བཀྲ་ཤིས་ངས་དོ་ཀོ་ནས་རེ་རེ་ཀ་དེ་ཁོས་ཁོ་བཟོ་བ་ལོ་ཇ་རྣམ་པ། ཏུན་མ་ཏ་ཧོ་ཟེར། ཏེ་ངས་ཏ་ཧོ་ཡོད་ཨ་རི་ཁྱིམ་ཟེར་ཅི་སུ་རུ་རང་ཅི་ཟེར་ཨ་འདི། ཏ་ཧོ་ནི་ལོས་ཀྱང་ངས་འདི་པ་ཁོས་གོང་དྲུག་པ་དེ་ལ་ཅི་དགའ་དགའ་ན་ཅི་བྱེད་ཟེར་གི་དེ་ངས། ཡ་གོང་དྲུག་པ་དེ་གི་ཅི་རེད་ཟེར་ན། ད་ང་ལ་དགའ་ཞིག་མིན་གི་གོ་བཀྲ་ཤིས་སོང་གོ་ལ་དགའ་ཟེར་སོང་སོང་སོང་ཅི་ངས། ཨ་ཕ་ལ་ཆ་ཚོད་འདུག་གོ། ངས་ཤེས་པ། དེང་སང་དེང་སང་མ་འཇུག་གི་མ་ཡོང་ཚེ་རིང་འཇུག་ཡོང་། ངས་དེ་ནས་གོང་དྲུག་པ་ད་ཀྱི་པ་དེན་གྱི་དགའ་དགའ་མ་ནི་ངས། ནག་ཉེས་ཀྱི་བཟོས་མ་དེ་ན། ཁྱིམ་ཚོ་ད་འདི་རུ་པ་ཛི་རུ་ཇི་ཐ་མི་ཞ་ཧོ་མེ་ཡོ་ཧྥུན་སི་ཛི་ཁྱིམ་ཚོ། ཏ་ཧོ་ཡོད་དུ་ཞ་ཧོ་ཡོད་ཚེ་རིང་ལོ་ཇི་ཆུ་ཚོད་གི་ཅི་ཚོད་གི་ཕྱང་འདྲ་ཡིན་ན་ང་ཕྱང་འདྲ་ས། ཁྱིམ་ཚོ་ད་ངས་ཅི་ཏ་གི་ནང་རང་གི་དང་པོ་རི་ཏ་ཧོ་ཡོད་དུ་ཞ་ཧོ་ཡོད་དུ། བཀྲ་ཤིས་དོན་གྲུབ། ཁྱི་ཧྲ་ཧྲ་མ་དེ་ཤིང་འདྲ་གོ་མ་ཡེ། ཁྱི་ཉེ་ལོ་པ་ཡ་གོ་ན་ཁྱི་རྐང་བ་འདྲ་ལན་ཚ་པོ་འདུག་པ་ཁོ་ནི། ལོ་པ་ཤི་ཐུ་མ་ཨ་བ་ཨ་ཡེ་སུ་ཤོ་ན་རེ་དང་ཅིག་ཨང་གི་དང་པོ་རི་རྒྱ་བོར་ཅི་ཏོ། བཀྲ་ཤིས་ཀྱི་དོན་འགྲུབ་དགོས་ཀྱི་ཡོད། མི་མགོ་བརྒྱ་ཕྲག་ཙམ་ཨ་རེ་དང་ཅིག་ཨང་གི་དང་པོ་རི་རྒྱ་བོར་ཅི་ཏོ་ཨ་རོགས་པ་ཤི་ཐུབ་སེ་མེད་ཡོད་གི། ཨ་རོ། བཀྲ་ཤིས་བཟང་པོ། ཨང་ཀི་དང་པོ་རི་རྒྱ་རུ་ཅི་ཏུ་ལོ་བརྒྱ་ཡོད། རོགས་པ་ཤི་ཐུབ་ཁ་ཤས་ཏི་ཡོ་ཉི་སུ་མེད་པ་གི་རོགས་པ་ཤི་ཐུབ་སེ་མེད་དེ་ནོ། བཀྲ་ཤིས་བཟང་པོ། སན་ཅི་ཉག་ཤོ་མེད་དོ། ཕི་ཁེ་ཅི་མ་ཏོ་ཇལ་མ་ཨ་ཁྱིམ་ཚོ། རེད། ཕི་ཁེ་ཅི་ག་ཡ་སི་ཁེ། དེང་སང་ཇ་ཡོད་ཨ་དེང་སང་ཚེ་རིང་གི་ཇུ། ད་གོ་སི་མིང་སི། པད་མ་ཁྱོད་ཡང་། པད་མ་ཁྱོད་ཡང་ལ་ཡི་གེ་ཏི་སི་ཀྱུ། ཨོ་པའི་ཀ་ཧྲི་ཀྲིན་མ། ཐ་ཚི་ཀྱང་ཉིན་ཨོ་ཁེ། བཀྲ་ཤིས་བཟང་པོ། སན་ཅུ་ནན་ཧྲི་ཅི་མི་ཤི་ཅི་ཇོ། ཅི་ཇོ་ཡིན་ཟེར་ག་སན་ཅུ་ནན། སན་ཅུ་ནན་ཧྲི་མ་ཅི་ཇོ་སི་ཁེ་ཏི་སི་པང་ཏ་ཝེ་ཀ་སི། ང་ཁེ་སི་ན་ནི་ཆུ་རུ་ཅི་སོ་ཉི་མ་སོ་ངའི་མགོ་པ་ཡོ། ཆུ་རུ་ཕང་སོ་ན་ངའི་ཉི་མ་སོ་ཡོང་། བཙན་གྱི་ཉག་ཧྲི་ཅི་མི་ཤེས་ཡ། 真的是可能真的吗？ ཡོད་ན་ཁྱོད་ཀྱི་རོགས་པ་དོ་རེད། དེ་ནས་རོགས་ཀྱི་རོགས་ལ་ཤག་ཅིག་རེད། རོགས་པ་ཅི་མི་ཤེས། རོགས་པ་དང་སྐྱེས་ཕམ་པས། རང་གི་རང་ལ་སྐྲག་འདུག་ཅིག་ཁྱོད་ཚོ་ལ་ཁ་པར་གཉིས་རེ་ཡོད་བཞིན་གི་དེ་འདྲའི་དགའ་རེ་གི་ཁྱོད་རོགས་པ་བཟོ་འདུག་གོ། ང་ཤེས་ཀྱི། ད་ཕྱིར་མེ་བ་པི་ཆི་དུ་ཧ་བ་སོ་ལ་དྲན་ན། བཀྲ་ཤིས་བཟོ་བ་དེ་གི་སྟེང་གི་ཁྲིམས་པ་དང་དེ་ལ་ཁྲབ་ཏོ་ཧྲི་ཡི་གེ་སིན་ཆི་ཡི་གེ་སིན་ཆི་ཆུ་ཚོད་1་ལ་ཁྲིམས་པ་འདྲ་སྟེང་དེ་ན་ཅི་སྟེང་འཇོན་ས་མིན་གི་ཤོམ་སོ་ད་དེ་སི་གོ་ལ་མི་སོ་ཅི་རེད་ས་མིན་གི། དེ་ཤོམ་སོ་ཆུ་ཚོད་དེ་ཚོད་མིན་དེ་ཚོད་བཟོ་ཅི་ཚེ་རིང་ལོ་རྒྱ་བྱ་བ་ལོ་འགྲོ་ཤོ་ག་ཚིག་ཤོམ་སོ་ཅི་ཅི་ཚོད་ངེད་གཉིས་འདྲ་འདི་ཁོ་གི་ང་སུ་ཅི་ཉུག་ན་ང་སུ་ཁ་ཕོ་རི་ཅི་འདྲ་འདི་ཚོ་ཁོ་ལ་ཉི་མ་སོ་མགྱོགས་ཅི་ལ་ཅི་ཁོ་གི་ཅི་ཚོད་གེ་གེ་ཀུན་ཅི་པེ་དེ་ཀུན་ཅི་པེ་དེ་ཀུན་ཅི་པེ་དེ་ཅི་ཉིན་གྲངས་ཙ་དེ་ཤོམ་སོ་ཨ་རེད། གལ་སྲིད་ཅི་ཉོས་ན་ང་ཚོ་ཁ་ལ་བཟོ་ཤོམ་ཚོ་ཚེ་རིང་ཁྱོད་ཚོ་ང་ཚོ་ཕི་ཁ་ཅི་རྒྱུ་ན་ད་གྲོང་མི་རྒྱུ་སན་རྒྱུ་ཉང་ཤུ་བཟོ་ན་དེ་ལྟ་གི་ནང་ཕོ་ཕི་གྲོང་བཟོ་རྒྱུ་ཡོད་ཤོམ་ཚོ་ཁྱོད་ཚོ་གི་འདི་ཁ་ལ་བཟོ་རྒྱུ་དེ་ང་ཚོ་གི་དེ་མན་ཅི་མི་ཟེར་ཤོམ་ཚོ། ཁྲོམ་པ་ཅི་གལ་སྲིད་ཁེ་རྒྱུ་ལས་ཟེར་ན་ང་ཚོ་གི་ཅི་མ་གཏོགས་མི་རྒྱུ། ཅི་མ་གཏོགས་མི་རྒྱུ་ཨ་ཚེ་རིང་ལོ་རྒྱ། དེ་ཁྱོད་ཚོ་གི་དོ་ཁུ་མེད་ན་དོ་ཁུ་རུ་བཟོ་ཅི་ཨ་ཤོམ་ཚོ་ཁོ་ཁྲོམ་པ་ཅི་བསྟན་གོ་དེ་ནང་ཉོས་སུ་རྒྱུ་སྐད་འཕྲིན་ཅ་རྒྱུ་སོང་ན་སྐར་མ་ཉག་སུ་བསྡད་གི་དོ་ཨོ་ཡ། དེ་ཅི་ཟེར་གོ། སུ་ཁྲུ་སོ་ཕི་ཟེར་ན་ཁྲུ་སོ་ཕི་བཟོ་མི་ཤེས་ཟེར། ཨོ་དགའ་ས་གི་ཏ་ལ་ནམ་བཏང་རེད་ཟེར། ངས་ན་ང་དུམ་བུ་དེ་ཁོ་ཡ་འོན་དེ་དེ་ངས་ཅ་ཁ་དོ་ཅིག་དགའ་གི་ཀུན་ཏྲི་པ་ནས་ལིང་མི་ཆོག་ཟེར་ཡོ། ཁོ་ཡ་འོ་ཡ་ཟེར་ད་འོན་དེ་མེམ་དེ་འདྲ་ཟེར་དེ་ཁྱིམ་སོ། ད་ཅི་ཟེར་གོ་མགོ་པ་ཡེ་ཟེར་དེ་ཡེ་མི་ཡེ་ཡེ་མི་ཡེ་བཙན་གྱི་ཉ་ཧྲུ་ད་ཧ་མི་ད་འདྲ་ཟེར་ད། དེ་དེ་འདྲ་ཟེར་ན་ཅི་ཟེར་གོ་ཅི་ས་ཅི་མེ་མེ་གི་རེ་ཁྱིམ་སོ་ཨོ་རེད། དེ་ཅི་ཟེར་ང་དོ་ཁུ་མེད་ན་དོ་ཁུ་རེ་བཟོ་གོ་ཅི་ཟེར་རང་ལ་རྒྱ་ཤ་བ་ལ་འགྲོ་ཡ། ཅི་ཟེར་དེ་འདྲ་གོ་མཚན་བཀྲ་ཤིས་ཁྱིམ་སོ་ཨ། ཀུན་ཚན་བཀྲ་ཤིས་ད་ཁེ་སི་ཉུ་ཆི་ཁྱིམ་ཚོ་ཁྱོད་ཚོ་ཕུ་ཡང་ན་ཕྱ་རུ་ཧྲང་ཅི། ད་ཇོ་རོ་མོ་ཛི་ཛི་ཀྲ་མོ་སོང་མ་བ། ཛི་མོ་ཀྲ་མོ། ད་བཀྲ་ཤིས་འཛོམས་པ་ད་ང་རེ་ཅི་ཚོ་གི་ཉི་མ་རེ་གྱོ་ཉི་མ་ཅི་མི་སོན་ཅི་མི་ཤེས། ཉི་མ་ག་ཚེ། ཉི་མ་གཅིག་ཉི་མ་གཅིག་དེ་པ་བཞག་ན་ཅི་འདྲའི་བཞག་ངོ་ནི། པ་ཡོད་ན་ཆུ་རུ་ངོ་པ་ཅི་སི་ཀོ་ཧོ་ཡོ་ལ་ལ་ཅི་ཀོ་ཧོ་སི་ཆུ་རུ་གོང་ཆུ་རུ་པ་ཀི་གི་མ་དེ་བ་ཀི་པ་ཀི་གི་མ་ན་པི་ཆུ་རུ་སན་ཐེན་ཀྲི་ན་མ་ཀི་ཉི་མ་སོན་ས། པི་ཆུ་རུ་སན་ཐེན་སི་ད་སན་ཐེན་སན་ཐེན་མི་ཤེས་ཡ། སི་སི་སི། ཡ་ཚང་མ་ད་ཅིག་གི་དེང་སང་རྒྱག་ཡ་ཚེ་རིང་གི་ཅི་ནང་པ་དུ་དྲན་པ་དུ་རྒྱག་གི་མི་རྒྱག་ཨ་ཁ་བོ་མ་རེད་སེམས་ཚང་མ་ཏག་ཀྲུ་ཀྲུ་ཀྲུ་པ་ཁ་བོ་མ་རེད་སེམས་གི། ད་ཁ་ལ་མ་གོ་ད་ཁ་བོ་ར་གི་ང་། ཅི་རྒྱ་ཞུ་ན་རེ་གོ་གོ་རེ་ན་རེ། ཨེ་གི་ཅི་རྒྱ་ཞུ་ན་ནས་དྲན་པ་ཉི་མ་སོགས་ལ་འགོ་པ་མོ་གི་རྒྱག་དགོས། དེ་ངོ་གཉིས་ཀྱིས་བཞག་དགོས་དེ། དེ་ནི་ངས་ཅི་ཟེར་གི་མིན། ངོ་གཉིས་ཀྱི་ངས་ཁྱེད་གཉིས་འགོ་པ་ཡོང་བསྡད་དེ་ལས་ཁྱིམ་ཚོ། 问题他不答，他答不了，对吧？哥，真的，这朱峰哥知道的。是个啊，虽然人家跟你真，像那种，他们没有实力就直说嘛。朱峰哥，我给你回关了，虽然人家真的。实力没那没这个二的熊子，你这也浪，没个成本，你妈俺要个，你妈这个要个是，你干嘛这个是？他在浪费你的时间，在对个感觉真的哦。他要说一下，那，啥啥啥，真的，我不记得话，只说这熊子，你这该干的，知道吗？是的。早上哪里美女噻？俺你妈那从红的有了，哎，熊子从红的有了，这是不要放别人头像，他要了没熊子，他得要进门个。ཨ་རེ་ཁྱིམ་ཚོ། འོ་ཡ་འོ་ཡ་ད་དེ་ཡོལ་མེད་ད་དེ་ཡོལ་མེད་ཅི་ཡོད་ཅི་མིན་ག་ཁོ་ཁོ་གི་ཅི་ཚོ་ཁོ་ཉི་ཟི་བོ་གྲོང་ཅི་ན་ངས་ཡོད་སི། ག་ག་གོ་དྲི་པ་དེ་ཅི་ཚོ་ག་ག་གོ་དྲི་པ་དེ་ལ་མི་ག་སེ་གི་ལར་སི་ཅི་སི་ལ་མི་ཤེས། དེ་ཅི་སི་ང་དེན་སེ་ནི་དེན་སེ་རི་ཟོན་ཅི་ཨ་ཅུ་སི་དེན་སེ་མིན་དེན་སེ་རི་ཟོན་ཅི་ཅ་ཧ་ཉོ་གི་རི་ང་འདྲ་ཅི་ཁོ་ཨ་ཁྱིམ་ཚོ། དེ་མི་རེ་གི་དོ་ཁུ་རི་ཟོན་ཅི་སེ་རི་ལོ་ཅི་ཨ། དོ་ཁུ་རི་ཟོན་ཅི་ཉི་དེ་ཧྲི་ཡིན་ཐིན་ཧའོ། ཧྲོ་དེ་ལོ་ཅ་ཧོ་ན། ང་དེ་གི་གི་ར་ཨ་ཕའི་དེ་གི་ར་ད་ཁྲིམས་པ་ཅི་སོ་གོ་མགོ་པ་ཡོལ་ཟི་ན་གི་མི་ཡི་ཨ་རི་ཁྱིམ་ཚོ། ཇོ་རིན་པོ། ད་ཚོ་ཚོ་ཚོ་ཁ་རོ་ཇོ་རིན་པོ་མི་ཉང་ཆུ་ཡ་ལ་འོ་དེ་བོད་མ་རོ་དཀོན་མཆོག་གསུམ་མི་ཉང་ཆུ་ལ་མཐོང་ཆུ་བཟོ་ལོ་མ་རེད། ངས་ནང་ཆུ་ལ་ངས་ཁ་ངས་སེ་གོ་ནི་ནང་ཡིན་ནི། ངས་མ་འོ་ཅི་སོ་གི་ངས་ནང་ཆུ་ལ་ངས་མཐོང་ཆུ་བཟོ་ལ་སེ་མ་ཉི་དེ་ད་འོ་བཟོ་མ་ཉི་སེ་རིན་ལོ་ཅ། ད་དེ་ཅི་སོ་མགོ་པ་ཡེ་རེ་བཟོ་དེ་ཅི་ཅི་ས་ཅི་མིན་གི་དེ་དེ་ངས་རེ་མི་སེ། དེ་ཅི་འདྲ་ཟེར་ཡ་འོ་མོ་ལ་གོ་ཁྲུ་པ་དེ་གི་ཉི་ན་ཤེས་ཡ་ས་གི་གོ་འདྲེ་འོ་ལ། གོ་ཁྲུ་པ་དེ་གོ། ཨོ། གོ་ཁྲུ་པ་དེ་གི་དགའ་དགའ་མ་རེད་གོ། བཀའ་དྲིན་ཆེ་ཨ་ཏུ་ཁུ་ཟི་པ་བཀའ་དྲིན་ཆེ། ཨོ་ཙོ། གོ་ཁྲུ་པ་དེ། ཨང་ཡ། ཨོ་ཙོ། ད་འགྲོ་ཅི་ལྟ་ཅི་ཡོད་ལ་ཀྱི་ཁྱོད་རི་ཀ་ཚུགས་ཚུགས་ཀྱི་ད་ཅི་ཅི་ཁྱོད་ཅི་ཁྱོད་མོ་པོ་སང་། ཁྱོད་དེ་ཉིད་ཚ་འགའ་ཅི་དུ་མེད་ད་མ་ཞིག་གོ། རེད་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 རེད། ངས་ཚ་ཚུགས་འགའ་ཅི་དུ་ཕ་འགའ་ཅི་ཀ་ར། ད་བཀྲ་ཤིས་འཛོམས་པོ་ཁྱོད་ཚེ་རིང་དུ་ཁྱོད་ཁྲོམ་ཕན་འདྲ་སྤྲད་ས་དེ་དུས་ཆུ་ཚོད་ཅིག་ཐོག་ལ་ཡོང་། ཡོད་རྒྱུ་རིང་པོ་ཡོད་ཁྱོད་ཀྱི་དེ་སྐྱིད་མི་རེད་དེ་སྐྱིད་མི་རེད། ད་ཧྲུའུ་ཙི་ད་ཅི་ཚོ་གི་སྐད་འཕྲིན་ཅ་ད་འོང་ཁྱོད་སྐད་འཕྲིན་ཅ་ན་རེད་ལ་མ་ར་ཡོང་སྐད་འཕྲིན་ཅ་ན་རེད་མ་རེད། ན་འོང་ཉུ་ན་འབུ་ཉུ་ལ་ད་སྤྲོ་ལ་རེད། ང་ཨ་ཀྱེ་ངའི་ཕར་ཀོན་ཀྲུ་ཅི་ཚོ་ཞུ་གོ་དེ་དེ། ཁྱོད་རིང་པོ་ཚོ་ཚོ། ཚོ་ཚོ་ཁྱོད་ཕང་དེ་ན། ཡ་ཁྱོད་ང་ལ་ཅི་དྲིས་ཡིན་ན་དྲན་པ་ད་སོ་ཚུ་འཛུལ་དུ་འཇོ་ལེ། ད་ཁྱེད་དུ་མོ་འཛུལ་དོ། ང་སོ་ཀ་རུ་ཀ་ད་ཡིན་རོང་སོ་སོ་ཡིན་གོ་རོང་སོ་སོ་ཡིན་གོ་མ་གཞི། དུ་མོ་ཁྱེད་ཅི་དྲིས་བཀྲ་ཤིས་འཛོམས་པོ་དེ་ཡང་རེད་དྲན་ནས་འདིར་ངའི་སེམས་མ་ཟིན་རང་འདིར་ང་འགྲོ་ལེ་ལ་རེད་ཅི་སོ་ཀ་ཅག་ག་འདྲ་འཇོ་ང་སོང་ཀྲོང་ཡོད་ཚོང་གི་ཤི་མ་ནང་གི་ཀྲོང་ལྟ་གི་སེ་མོ་འགའ། ད་ཁྱོད་མ་ན་ཡོང་མ་ན་སོང་། སྤང་གི་བུ་ཚུ་ཅི་མ་ལུ་ཁ་རེ་པ་མོ་ཏྲ་གི་གདོང་བཟོ་བཟོ་ཅི། དེ་བཟོ་བཟོ་མ། མི་ཡ་མ་བྱུང་འདུག་ས་མོ་པོ་ཅི་ས་སོང་ཡ་ས་མགོན་པོ་དོ་ཁ་ཞོལ་ལྗང་པོ་ཤ་ར་ར་སྟོང་མོ་ཉིར། ད་ཟི་བུ་ལེ་ལ་རུ་བཀྲ་ཤིས་ཟི་བུ་ལ་ཁྲུ་པ་ཡོང་བ་ཅི་སྤྲད་ཅི་མི་འགུ། ངེད་རིགས་བསྡད་དེ་ག་ས་གི་ཁྱིམ་སོ། དེ་ཕྱིས་ཅག་ཉང་གི་ན་ང་འདྲ་ཅིག་ཨ་ཟེར་ལ་ད་ལས་མེད་བཟོ་གི་མོ་ཁེ་སི་ཟེར་ལས་མེད་སུ་བཟོ་རིགས་ཟེར་རེད། ད་རེ་མི་ལས་ཨ་མི་ལས་ཁོ་ཡང་མ་སུ་བཟོ་མི་དང་ཅི་ཁོ་རོ་པ་དེ་འདྲ་ཅིག་གོ། མི་ཉང་ཅི་ལ་ངས་མི་ཉང་ཅི་ལ་ཁྱིམ་སོ་ངས་ནས་དེ་སྔ་ལོ་བཟོ་མ་ཡིན་དེ་དང་ཅི་སུ་སུ་གོ་བཟོ་ཡི་བསམ་པ་དེ་འདྲ་མ་ས་མེད་ཟེར་རེད། 那个一起直播是不会做惩罚，好难是他不会玩，对对对，他不会玩，可是没去的，不惩罚这个，这种没这这个是没去嘛，多大声的，这二什么是，这没是二主播是，你怕什么？我不玩了，什么是，但我没是这些人了，这我是惩罚这，这些怎么跟这的。我要买一个新天竺鼠，ཁྱོད་ཟི་ཉོ་གི་ཡིན་ཨ་བོ། ཁྱོད་ཟི་ཉོ་གི་ར་ང་སྐད་འཕྲིན་ནང་ཁོ་ཨ་ཟེར་རན་གྱི་སྐད་འཕྲིན་ནང་ཁོ། ཁོ་ངའི་ཁྲོམ་པ་སྤྲད་གི་ནང་དུ་ཁྱེད་རང་ལོ་གཅིག་ཐོག་ན་ཤི་ས་མི་གི་ཁྲོམ་པ་ཆེ་ལ་ལ་སྤྲད་གི་ཅི་དོ་ནི། ཡ་ཁྱིམ་ཚོ་ང་ཟི་ཟི་རྩ་པ་ཉོ་གི་རང་ཡོད་དུས་ཟི་དོག་མ་དེ་ན་ཉོ་གི་མཁན་ན་ང་འདྲ་ཅིག་ཁོ་ཨ་ཁྱིམ་ཚོ་སྐད་ཆ་ང་ནུ་ས་གི་སྐད་འཕྲིན་པ་བྱེད་རྒྱུ། གཅིག་གཉིས། གསུམ། བཞི། ལྔ། 我知道是我晓得你穷人不能给小看是我知道你的心情特别好是。好的好的，我真的ང་ཅི་སོ་གོ་དེ་ཁོ་གི་ང་དེ་ཟི་ལ་མི་ཉང་ཅན་ལ་ཉན་ལ་མ་ཟི་ང་མི་ཉང་ཅན་ལ་ཉན་ད་བཟོ་དེ་འདྲ་ཚང་ནོ་དྲན་མ་མྱོང་ངས་མ་མྱོང་ཁྱིམ་ཚོ་ག་ང་ནི་སྔ་མ་ཅི་སོ་གོ་ཁྲོམ་ཕ་སེ་དེ་ང་ནི་ཤི་ཁེ་དེ་ངས་ཁོ་ས་འགང་ཅུ་ཟི་ཁེ་ང་དེ་ཤི་ནི་མ་ས་འགང་དེ་དུ་གྲོགས་སེ་ཅིག་འགང་ཅུ་ཤི་ཁྱིམ་ན། དེ་ངའི་སེམས་དེ་ཅི་སོ་གོ་ཁྲོམ་ཕ་ཁྱེད་ཀྱི་ཕང་རྒྱུ་རེད་ལ་ཁྱེད་ང་ཁྲོམ་ཕ་བཟོ་ངའི་ཁོ་ལ་ཁྲོམ་ཕ་བཟོ་རྒྱུ་རེད་དེ་ཁྱེད་ང་ཁྲོམ་ཕ་སྤྲད་ནས་ངའི་ས་ཡོང་མ་འགང་ཟིག་ཁྱིམ་སོ་ས་འགང་ལ་དུ་ཁྱེད་དེ་ཤི་ནི་མ་དུ་ཁྱེད་རེད་ཆུ་དོ་དོ་ཐང་སུ་ཕོ་ཁ་ནས་གཞན་ལ་དེམ་སུ་ཁྱེད་རེད་དེ་འདྲ་རེད་དེ་གྲུབ་སོ་རེད་དེ་ཨ་དེ་ནི་འགྲོ་ར་ཨ། 好的好的。藏东狼。དེ་འདྲ་རེད་ཁྱིམ་ཚོ་དེ་ཆུ་ཚོ་ཅ་ཁ་ན་ཉོ་གི་ར་ང་འདྲ་ཅིག་ཁོ་ཨ་ཁྱིམ་ཚོ་ཅ་ཁ་ན་ཉོ་གི་ར་ང་འདྲ་ཅིག་ཁོ། 我累了，好久不见，好久不见，苏农姐妹哥。你刚刚直播的没事吗？ག་ཀོང་ཀྲུ་པ་དེ་ཐད་གཏོང་བཟོ་དེ་ད་ལྟ་ལས་མེད་བཟོ་དེ་ཁྱིམ་ཚོ། ག་ཀོང་ཀྲུ་པ་དེ་ཐད་གཏོང་འདྲ་བཟོ་སི་མིང་ལས་མེད་འདྲ་བཟོ་སི་མིང་རེ་ངས་ཚུ་ཅི་སི་གོ་ཉུང་འགྲོ། ད་ངོ་ཁྲོམ་ཕ་གྲོང་སྤྲད་ཅི་དང་ཁྱིམ་ནང་ཅི་སི་གོ། ད་ཅི་མ་ཟེར་ཁྱིམ་ཚོ། 有什么东西好卖？有什么东西卖的是？阿不天竺有的话要的话也有啊，这纯的天竺也有，然后蜜蜡有，还有那个南红也有啊。南红也有个，然后你可以加我的跟成，加我的微信，到时候可以给你那个，到时候可以给你发，可以给你发是。跟成加成啊，5秒我就5秒内你们就截图发过去就好了啊，什么做菜的老家。གཅིག་གཉིས་གསུམ་བཞི། ལྔ། དེ་འདྲ་རེད་ཁྱིམ་ཚོ། དེ་ངས་小看的这སྣེ་ཅི་ཟེར་མེད་ཚེ་རིང་ལོ་རྒྱ། 买什么东西？ཅི་ཉོ་གི་ན་དཔེ་ཤི་གི་ན་ཡོད་ཕྱི་རུ་གི་ན་ཡོད་རྫི་དྭངས་མ་དེ་འདྲ་ཉོ་གི་མཁན་ཡིན་ན་ཡོད་དེ་ནས་དེ་སོང་བ་ཡོད་ཨ་一起直播开播是。ག་ག་ཀོང་ཀྲུ་པ་དེ་是ག་ག་ཀོང་ཀྲུ་པ་དེ་现在在连麦连麦的话我们那个W ཁྱིམ་ཚོ། 他今天晚上找了一个汉族美女是，ག་ག་ཀོང་ཀྲུ་པ་དེ་མ། 哦，那个是个就是ཐད་གཏོང་གི་ལམ་ཁ་ལ་དེ་རྒྱུན་ལྡན་རེད་ཁྱིམ་ཚོ་རྒྱུན་ལྡན་རེད་ཨ། དེ་ཁྱེད་ཚོ་གི་ང་དོ་ཁུ་མེད་ན་དོ་ཁུ་རེ་བཟོ་དགོས་ཅི་ཟེར་ལོ་ཅ། ཅ་ལ་འགྲོ་ཤི་ཅི་ཙམ་བསྟན་འགྲོ་གོང་ཚ་བཀྲ་ཤིས། ཟེར་ནས་བཀྲ་ཤིས་འཛོམས་པོ་ངས་དེ་སྤྱི་ཚོགས་ཀྱི་ཐད་གཏོང་ཆེ་ལ་ལོ་རྒྱུ་དུ་དུ་ཁའི་ཁྲིམས་ཕ་ཁའི་སྟེང་ཅི་དུ་དུ་ལོ་གཅིག་དང་གཅིག་མི་ཤེས་དུ་ཟླ་གཅིག་ཟེར་ནས་མགོ་ན་ཤེས་ས་མི་འགོ། དེ་ཟ་ལེ་མེད། དེ་འོ་རེད་ལ་མར་སེ། 刚才查了一下，公路并且开心在你有什么努力？什么意思啊哥？ ད་ཧ་ལམ་ཚེ་གང་འགྲུབ་པ་དེ་སེ་གང་འགྲུབ་པ་དེ་སེ་ས་ལ་ཨ་ཞིག་ཚོ། 康总行吗？ 康总。 康总。 没来，这个嘛，我跟你啊，你5秒，5秒内你就截图。 སྐད་ཆ་ང་། གཅིག་གཉིས་གསུམ་བཞི་ལྔ། ཨ་ཡ། ཟ་ལ་འཛིན་མ། ཕི་ཁེ་དུ་མ། དུ་ཙ་ཕ་ཙ་ངུ་ཕི་ཁེ་རྒྱ་ཙམ་དྲིན་གི་ནི་བས། དེ་ལྟ་ང་རེད་ནི། བཀྲ་ཤིས་འཛོམས་པ་གི་ཕི་ཁེ་ཅི་ཁྲིམས་ཕ་ཅི་སྤྲད་ཅི་དེ་ལོ་ཅི་ཡོད་ཐུག་སང་གི། སྤྲད་སོང་ཕི་ཁེ་ཅི་ཏིང་ཅི་ཁྲིམས་ཕ་ཅི་ཏིང་། ཀོ་རེན་ཏེ་སེ་གི་ལར་སེ་དེ། སེ་གི་སེ་གོ། གོ་ཁྲི་བུ་དན་བ་དན་མི་ག་ཁོལ་ག་སེ་གི་ལར་སེ། དེ། ཨ་ཅི་ཀ་ལ་དེ་ལ་ཅི་མི་ཤེས་ད་ཁོ་ཁྲིམས་ཕ་གང་ནོ་བྲེ་དུ། དེ་ཏིང་། ཁོ་ཁྲིམས་ཕ་ཀྲང་བོ་ཏིང་རོ་ཡ་གོ། ཁྲིམས་ཕ་ཅི་སྤྲད་ཐེ་ཅི་སེ་གོ་ཤི་རེ་དན། ཨ་ནོ་ནི་ཁྲིམས་ཕ་སྤྲད་རོ་སེ་ལ་ཀ་མ་སེན་ཅིར་བི། 刚才那个二维码是哥，你现在拍到了吗？啊，你现在拍到了吗？上东朗哥。ངས་ཚང་མ་ངས་རེ་ཚང་མ་ཕི་ཁེ་རེ་རྒྱ་ཏན་སི་ཕང་ཐི་ན་ཕི་ཁེ་ཅི་སི་ཁུ་ཁ་ཡེ་ཡང་མ་རེ་དང་། རེད་དོ་ནི་ཁུ་ཁ་ཡེ་ཡང་མ་འགྲོ་ང་ཁྱོད་ད་རེ་རེད་རྒྱུ་རྒྱུ། ལ་དེ་ཕ་སི་མ། བཀའ་འགྲོ་ཚོ་ཨ་ཁྱིམ་ཚོ་བཀའ་འགྲོ་ཚོ་ངེད་གཉིས་བཀའ་འགྲོ་ཚོར་ཅི་ཟེར་ལ་ཅི། ད་དུ་མ་ཁུ་ཁ་ཡི་རེ་དོན་ཡང་འོ་གྲོང་དོན་ན་ཅི་གི་ད། ཁྱིམ་ཚོ་ག་ཅི་ཅི་ཅོ་ཤི། ཨོ་ཁེ་ཁུ་ཁ་ཡི་ཚང་དུ་དོན་རེ་རིང་འོ་འདྲ་དོན་རེ་གོ། 我没有实力，真的。 实力没得这么些，库克一头是俺了实力大哥，而且怎么通过一下是好的好的，哥，等一下我下播了这个给你通过。库克让我嘛等个个，个都，这是个该把的是你了等个个，该个跟着把这个那啥的了，是。 啊，该个跟着把，就该个跟着把的，就走了，俺你我把水爱去，吃去了。 这是个该个跟着把这个啥的了。那俺这去什么都是这么个，等么什么说啥的都这个来，你知道啥的呢？马贵。 གོ་མང་གི། དེ་གོ་ཡོད་མ་རེད་ག། དེ་འདྲ་རེད། 可以玩，但是我没有实力，真的。 དེ་ཐེ་བོ་དེ་ས་ལེ་མ། སི་ཕང་སི་ན་ཁུ་ཁ་ཡི་ཡང་མ་དང་གི་ཟེ། 呀，可以呀，他直接打。 你买哦，不玩过程。呀，行不行？就是漂亮的漂亮上去，不玩过程啊，不玩过程。漂亮的漂亮上去的，送我给库克一样重就对了，是不是？哎，对对对。漂亮的漂亮上去，是不是？大大上什么的翻倍的，这个墨镜的哎，是不是？墨镜的哎，谢谢谢。库克一起等等，这是等这个。库克一下子让我装上了，这就是漂亮的漂亮上去，是不是？热气球的墨镜的哎，是不是？热气球的墨镜哎，主播说，热气球的墨镜的哎，主播可以开跳，可以。但是呢，应该是就是来特别给墨镜的，应该就是等啊，是不是？从我的配库克一样，我装等，是不是？漂亮的漂亮上去，阿斯人了，叫墨镜的热气球的，哎呦，感谢妈巴，感谢阿斯人，有票的话帮我上一下票，是不是？墨镜的热气球的，哎呦，斯人了，叫墨镜的热气球的，哎呦，送我给，我是实力没实力嘛，谢谢就偷他装子，改那个热气球，能不能娶你回家呢？这些基本上呢，真的是这个，我旁边的库克一等，就那个是不是？就是漂亮的漂亮上去，主播说漂亮的漂亮上去啊。才能了，就是阿郎这和就三单的工作这些啊，是不是？工作这些，就是漂亮的漂亮上去啊，感谢。墨镜的热气球的，哎，是不是？墨镜的热气球的，哎，是了，墨镜的热气球的，哎，欢迎开心哥，开心哥晚上好。是不是？墨镜的热气球的那上去啊，是不是？墨镜的热气球的那上去，你在哪里直播呀？说一下子。我在家里，俺去弄药啊，俺去弄台动作去哦。感谢用户送来的一个小心心，是不是？就是漂亮的哦，他等个加成人，是不是？没得个小心心人，我是加成的。兰兰这个啊，没几个小心心，晚上好，在晚上好，给我的大哥，开心大哥，晚上好，没几个小心心，感谢一西多送来小心心，感谢陈烈送来小心心，是不是？我做加成的兰兰这个啊，没得个小心心的，是不是？没得个小心心了，你家用是什么意思啊？没得个小心心的，没几个，感谢灯牌送来的小心心，感谢康巴汉子，感谢群错。ཤུམ་ཚོ་ད་ཁྱོད་ཚོ་གི་བཅའ་ཁྲིམས་དེ་ལ་ནི་བཟོ་དགོས་ཅི་ཚེ་རིང་ལོ་བརྒྱ་མི་ལྔ་གི་བཅའ་ཁྲིམས་གི་ད་ཨ་ཤུམ་ཚོ་མི་ལྔ་གི་བཅའ་ཁྲིམས་གི་ད་ཚེ་རིང་ལོ་བརྒྱ་མི་ལྔ་གི་བཅའ་ཁྲིམས་མི་རེ་གི་ས་སིན་སི་རེ་ཤུམ་ཚོ། མི་རེ་གི་ས་སིན་སིན་རེ་ཨ་ཚེ་རིང་ལོ་བརྒྱ་མི་རེ་གི་ས་སིན་སིན་རེ་欢迎牧人欢迎ཨ། མི་རེ་གི་ས་སིན་སིན་རེ欢迎མི་རེ་གི་ས་མི་གསུམ་མི་གསུམ感谢扎西感谢པ། 感谢ཨ་感谢ཚེ་རིང་ལོ་བརྒྱ་ཞའོ་ལང་འགྲོ་ཡོད་ཁོ་མི་གཅིག་མི་གཅིག还差一个人还差一个人ཤུམ་ཚོ还差一个人འདི་ས་སིན་སིན། ང་ཚོ་བཅའ་ཁྲིམས་འདི་ལ་ནི་བཟོ་ག་ཨ་ཤུམ་ཚོ་བཅའ་ཁྲིམས་འདི་ལ་ནི་བཟོ་ག་ཚེ་རིང་ལོ་བརྒྱ་ཞའོ་ལང་འགྲོ་ཡོད་ཁོ་ཅི་ཚན་ཏན་འདི་གོང་ཚང་བཀྲ་ཤིས་ཤུམ་ཚོ་དེ་རིང་ཁྱེད་ཚོ་གི་ནི་ཁྱེད་ཚོ་ལ་ནང་ཡོང་རྒྱ་ཚོ་རང་འཛིན་པ་བཀའ་དྲིན་ཆེ་ཨ་ཚེ་རིང་ལོ་བརྒྱ་རྒྱ་ཚོ་རང་འཛིན་པ་བཀའ་དྲིན་ཆེ་ཤུམ་ཚོ། དེ་ཅི་ཟེར་ཟེར་ཁྱོད་ཚོ་ཕེབས་ར་ན་ངའི་གོ་བཅའ་ཁྲིམས་ག་ལ་ཧྲང་ཅི་ཨ་ཤུམ་ཚོ། 感谢我的山东狼大哥感谢ཚེ་རིང་ལོ་བརྒྱ་ཞའོ་ལང་འགྲོ་ཡོད་ཁོ་ཅི་ཚན་ཏན་འདི་གོང་ཚང་བཀྲ་ཤིས་ཁ་ཚོ་ནི་ཅི་མ་ན་ཤོ་ཨ་ཚེ་རིང་ལོ་བརྒྱ་ནི་མེད། 哥先别上，等一下家政是我帮我上一下哥。等我刚才还有那个啊，15秒，15秒后我们就家政了，行不行？家政这个这是等个是得做，行不行？欢迎康巴汉子，欢迎康巴汉子，行不行？ སྐད་ཆ་བདུན། སྐད་ཆ་དྲུག་བཞི། གསུམ། གཉིས། གཅིག་ཡ་ཤུམ་ཚོ་རྨོ་ཅན་འདྲ་རི་ཆེ་ཆུང་འདྲ་ཨ་ཡོད་ཤུམ་ཚོ་རྨོ་ཅན་འདྲ་རི་ཆེ་ཆུང་འདྲ་ཨ་ཡོད། ད་ལྟ་ཧྲང་ཚོ་སོ་མ་ཐ་ཧྥན་པེ་རེད། ཁྱོད་ཚོ་ཁ་མ་འདྲ་མི་སེམས་སོ་མ་ཕི་ཏ་དེ་ཟི་ཀྲོང་མིང་དྲན་ལ་མ་སི་སི་ཟི་ནི་ཁ་གི་ཐོ་ཐ་ཀྲོང་ཟི་ཟོ་ལ་ག་ཆུ་ཉི་ཧུའེ་ཅན་འདྲ་ཆི་ས་ན་དེ་ང་སུ་ཕང་འགྲོ་རེད་ཤུམ་ཚོ། ཁྱོད་ཚོ་ཕྱག་ན་ཕྱག་ར་ཧྲང་ཅི་ཚེ་རིང་ལོ་ཅི་ཁྱོད་ཚོ་རི་ཆེ་ཆུང་འདྲ་ཕོ་ཁྲུ་འདྲ་ཨ་ཡོད་ཤུམ་ཚོ། རྨོ་ཅན་འདྲ་ཨ་ཡོད་ཤུམ་ཚོ། ད་ལྟ་ཧྲང་ཚོ་མ་དེ་ཤེ་མི་གཅིག་གི་ཤེ་མི་གཉིས་རི་ཆེ་ཆུང་གཅིག་གི་རི་ཆེ་ཆུང་གཉིས་ཕོ་ཁྲུ་གཅིག་གི་ཕོ་ཁྲུ་གཉིས་རེད་འགྲུབ་པོ་ཚོ། ད་ལྟ་ཧྲང་ཚོ་ཤེ་ཕྱག་དེ་ལ་ཤུ་གྲོང་ལ་ཨ་ཤུམ་ཚོ། ཕྱག་དེ་ལ་ཤུ་གྲོང་ལ་རི་山东狼哥可不可以上个墨镜？ རྨོ་ཅན་གཅིག་ལ་རྨོ་ཅན་གཅིག་ལ་རྨོ་ཅན་གཉིས་རེད་འགྲོ་ཤུམ་ཚོ། ཤེ་མི་གཅིག་གི་ཤེ་མི་གཅིག་རི་ཆེ་ཆུང་གཉིས་ཀ་རི་ཆེ་ཆུང་གཉིས་རེད་འགྲོ་པོ་ཚོ། ད་ལྟ་སྐད་ཆ་20་མ་གཏོགས་མིན་ག་ཨ་འགྲོ་པོ་ཚོ། 20་ནང་ཧྲང་ཚོ་མ་དེ་རི་ཆེ་ཆུང་གཅིག་ལ་རི་ཆེ་ཆུང་གཉིས་ཕོ་ཁྲུ་གཅིག་ལ་ཕོ་ཁྲུ་གཉིས་རེད་ལ། 感谢翁修哥送来的个墨镜ཚེ་རིང་ལོ་བརྒྱ་ཞའོ་ལང་འགྲོ་ཡོད་ཁོ་ཨ། 感谢哥ཚེ་རིང་ལོ་བརྒྱ་ཅི་སང་ཏན་འདི་གོང་ཚང་བཀྲ་ཤིས་ཞའོ་ལང་འགྲོ་ཡོད་ཁོ་ཤུམ་ཚོ། སི་སི་ཚོ་ཚོ་སོ་མོ་ལོ་ཅི་སོ་གོ་ཁུ་ཁ་ཡི་དོན་ཅི་འདྲ་དང་། 听不懂声音。家人们，感谢邓正哥啊，感谢我的翁修哥ཚེ་རིང་ལོ་བརྒྱ། 翁修哥，我给你回关了。ཤུམ་ཚོ་དེ་ཁྱོད་ཚོ་ཕྱག་ན་ཕྱག་ཧྲང་ཅི། སི་སི་ང་ཚོ་ཐོ་ཐ་ཟི་ན་ང་ས་བ་ཛ་ར་ག་ར་བ་ག་སང་བ་གི་ཏྲོ་དེ་ལི་ས་སི་སི་ང་ནི་ཡུ་ག་གི་དང་ར་ཤི་མ་ར་ཤུམ་ཚོ། དེ་ཁྱོད་ཚོ་ཕྱག་ན་ཕྱག་ཧྲང་ཅི་ཨ་ཚེ་རིང་ལོ་བརྒྱ་ཅི་ཚན་ཏན་རི་གོང་ཚང་བཀྲ་ཤིས་ཨ་ཤུམ་ཚོ་ཕྱག་ན་ཕྱག་ཧྲང་ཅི། རྨོ་ཅན་འདྲ་ཨ་ཡོད་ཤུམ་ཚོ། རྨོ་ཅན་འདྲ་ཨ་ཡོད། རྨོ་ཅན་འདྲ་ཨ་ཡོད། ཧྲོ་གི་ཐ་ཤུམ་ཚོ། ཧྲོ་གི་ཐ། རྨོ་ཅན་འདྲ་ཨ་ཡོད་ཤུམ་ཚོ། རྨོ་ཅན་འདྲ་ཨ་ཡོད། རྨོ་ཅན་འདྲ་ཨ་ཡོད་ཤུམ་ཚོ། 欢迎白马王子，白马八王子ཟེར། ཤུམ་ཚོ་རྨོ་ཅན་འདྲ་ནི་ཧྲང་ཅི། 欢迎1376大哥，欢迎ཨ་ཤུམ་ཚོ། 听不懂，真的吗？我说的是我们康巴语言耶，ང་ཚོ་གི་ཕ་ཡུལ་གི་སྐད་རེད། ང་ཚོ་ཕ་ཡུལ་གི་སྐད་རེད་ཤུམ་ཚོ། ངའི་ཕ་ཡུལ་གི་ངའི་ཕ་ཡུལ་ན་བསྡད་གི་གི་རེད། 关注都是单的是。欢迎忘了吧，是感谢哦吼。捏捏小脸，谢谢哥，谢谢捏捏小脸。这样的话，我脸会直接会变成方圆来了，方圆脸了是。谢谢哥，谢谢。哥，我给你回关了，我给你回关了，没关系，等一下让宋母跳可以，可以是等这个。ད་ཤུམ་ཚོ་དང་ངེད་ཀྱི་ཤུམ་དུམ་བུ་གཉིས་པ་ལ་གོན་དོ་ཁུ་མེད་ན་དོ་ཁུ་རུ་རྫོང་གི་ཚེ་རིང་ལོ་བརྒྱ་ཞའོ་ལང་འགྲོ་ཡོད་ཁོ་ཅི་ཚན་ཏན་རི་གོང་ཚང་བཀྲ་ཤིས་ཤུམ་ཚོ། ངའི་ཤུམ་དུམ་བུ་གཉིས་པ་གསུམ་པ་ལ་དོ་ཁུ་མེད་ན་དོ་ཁུ་རུ་རྫོང་གི་ཨ། ངའི་ཤུམ་དུམ་བུ་གཉིས་པ་ལ་དོ་ཁུ་མེད་ན་དོ་ཁུ་རུ་རྫོང་གི། དོ་ཁུ་མེད་ན་དོ་ཁུ་རུ་རྫོང་གི། ངའི་ཤུམ་དུམ་བུ་གཉིས་པ་གསུམ་པ་ལ་དོ་ཁུ་མེད་ན་དོ་ཁུ་རུ་རྫོང་གི། ཤུམ་དུམ་བུ་གཉིས་པ་ལ་དོ་ཁུ་རུ་རྫོང་གི་ཚེ་རིང་ལོ་བརྒྱ། དེ་ངའི་སུ་གི་ཤུམ་ང་